ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་འདི་ལ་ང་ཚོས་ཀྱི་ད་ཕོམ་PDFཁོ་རང་རང་ནང་ལོགས་ལ་བཟོས་སྟངས་སྦྱང་གི་ཡིན། ད་དེ་སྔོན་གྱི་བདུན་ཕྲག་འདི་ལ་ང་ཚོས་ཀྱི་InDesign ནང་ལོགས་ནས་PDFབཟོས་བྱས་PDF་ཕོམ་བཟོས་བྱས་ཨ་ནི་InDesign ག་ལོར་PDFནང་ལོགས་ལ་ཨ་ནི་ག་འདྲས་རྒྱག་དགོས་ཡོད་མེད་དེ་ངས་འདི་སྔོན་ལ་ཞུས་ཟིན་པ་ཡིན། གལ་སྲིད་ཀྱི་རྣམ་ཚོ་འདི་གཟིགས་མེད་པ་ཡིན་ན་ནི་འོ་དེ་སྒང་འདི་པ་ལིང་ཅིག་སླེབས་རེད། འོ་དེ་ནི་ལྟ་རོགས་གནང་ཞུ་རྒྱུ་རོ། འདི་བྱས། ད་ང་ཚོ་གི་PDFདང་པོ་དེ་ནང་ལ་ངས་ད་ལྟ་ཆ་ནས་InDesign བཟོས་རེད། ཁ་ཤས་InDesign མེད་པ་ཡིན་ན་ཕབ་ལེན་བྱེད་མེད་པ་ཡིན་ན་རོ། འདི་སྔོན་ལ་ངས་མཉེན་ཆས་དེ་འདྲས་ག་འདྲས་ཕབ་ལེན་བྱེད་དགོས་ཡོད་མེད། མཉེན་ཆས་ཁ་ཤས་ད་ལྟ་ཡག་པོ་ཡག་པོ་མཉེན་ཆས་ཡག་ག་དེ་ཚོ་ལ་དངུལ་སྤྲད་དགོས་ཀྱི་རོ། ཨ་ནི་དངུལ་སྤྲད་མ་དགོས་པ་བྱས་ནས་ཁྱོད་རང་གིས་ཡང་ཕབ་ལེན་བྱེད་སྟངས་དེ་ཚོ་ངས་སྐོར་ལ་འདི་སྔོན་ལ་ཞུས་པ་ཡིན། ཁྱོད་རང་ཚོ་འོ་དེ་གཟིགས་མེད་པ་ཡིན་ན་ཡང་འདི་སྒང་འདི་པ་ལ་ངས་ལིང་དུ་བཞག་བཞག་གོ། ཁྱོད་རང་ཚོ་འོ་དེ་ནས་བྱས་ལྟ་རོགས་གནང་ཞུ་གི་ཡིན། གལ་སྲིད་འདི་མ་བྱུང་བ་ཡིན་ན་ཁྱོད་རང་ཚོ་ངའི་YouTubeནང་ལོགས་ལ་ཕྱིན་བྱས་ཨ་ནི་ཁྱོད་རང་ཚོ་དེ་ལྟ་བ་ཡིན་ན་འགྲིག་གི་རེད། འོ་ཡ། ད་ང་ཚོ་གི་གལ་སྲིད་ཁྱེད་རང་ཚོ་InDesign གི་མཉེན་ཆས་དེ་མེད་པ་ཡིན་ན་Microsoftཡོད་པ་གཏན་འཁེལ་བ་ཡིན་བྱས། མི་ཕལ་ཆེར་གཅིག་གིས་Microsoftཡོད་རེད་ཅེས་ཡིད་ཆེས་ཡོད་རོ། ད་Microsoft Wordནང་ལོགས་ལ་ཁྱེད་རང་ཚོ་གིས་དེ་འདྲས་རོ་ཅིག་ཕོམ་འདྲ་ཞིག་བཟོས་རོགས་ཅིག་རོ། ད་རིང་འདི་ལ་ང་ཚོ་དེ་འདྲས་ཅིག་ལྟ་ཡི་རོ། ཁ་སང་ང་ཚོ་InDesignཐོག་ནས་ཨ་ནི་PDFInDesignཁོ་རང་རང་ནང་ལ་ཕོམ་བཟོས། ཨ་ནི་དེ་ནས་PDFནང་ལ་ཕོམ་རྒྱག་ཡ་བྱེད་རོགས། འགེངས་ཤོག་རྒྱག་ཡ་བྱེད་རྒྱག་རོགས། ད་ད་རིང་འདི་ལ་ང་ཚོ་གིས་Microsoft Wordནང་ལ་བཟོས་བྱས་ཕར་ཌི་ཛའིན་དེ་ཆ་ཚང་སྔོན་ནས་བཟོས། གཞུག་ལ་PDFཁོ་རང་རང་ནང་ལོགས་ལ་ཨ་ནི་ཕོམ་རྒྱག་དགོས་ཀྱི་བཟོས་བཟོས་ཡིན་རོགས། ད་ངས་འདི་ལ་འདི་ངེད་ཀྱི་འདི་འདྲ་གི་ད་ལེའུ་འདི་ནང་ལོགས་ཏིས་ལེའུ་འདི་རིང་པོ་རུ་ཆགས་སོང་ཏིས་ཤེས་རོགས། ཆུ་ཚོད་1དེ་འདྲའི་རོ་ཅིག་སླེབས་ཤག་ནི་དེའི་དེ་ཅིག་ད་ཁྱེད་རྣམ་པ་ཚོ་ལ་ཅིག་ཐུགས་མཉེས་པོ་ཡོང་ས་མ་རེད་བསམ་གྱི་འདུག་རོ། འོ་དེ་འདྲ་སོང་ཙང་གལ་སྲིད་ད་རིང་འདི་ལ་ཡང་ལེའུ་དེ་རིང་པོ་རུ་ཆགས་པ་ཡིན་ན། ང་ནས་ངས་ག་རེ་བྱེད་ཀྱི་ཡིན་ན་ལེའུ་དེ་བགོ་བཤའ་རྒྱག་གི་ཡིན་རོ། ད་འདི་བཟོ་སྟངས་དེ་ངས་སྟོན་གྱི་མེད་ད་རོ། ཁྱེད་རང་ཚོ་གིས་རང་བཟོ་ཡ་བྱས། འདི་ཆ་ཚང་ངས་text boxལབ་ཡ་དེ་བེད་སྤྱོད་བཏང་པ་ཡིན། ཁྱེད་རང་ཚོ་གིས་text boxལབ་ཡ་དེ་ཙམ་པ་འདི་སྒང་ལ་འགྲོ་བྱས་insertཟེར་གྱི་འདྲ་འགྲོ། འདི་སྒང་ལ་ཁྱེད་རང་ཚོ་shapeཟེར་གྱི་ཅིག་འདུག་འོ་དེ་ན་འགྲོ་བྱས་དེ་དང་པོ་ཅིག་འདུག་འོ་དེ་text boxལབ་ཡ་རེད། འོ་དེ་text boxནེམ་བྱས་ནས་འཐེན་བྱས་འདི་སྒམ་ཤོག་འདྲ་བཟོས། སྒམ་ཤོག་བཟོས་ཚར་ན་ཁྱོད་རང་ཚོ་གི་ཡི་གེ་བྲིས་ཡ་ཡོད་རེད། འདི་བྱས། འདི་བྱས་ལ་ཐིག་འདི་འཐེན་ཡ་དང་འདི་ཚོ་ཆ་ཚང་ད་བཟོ་ལྟ་དབྱིབས་འདི་ཚོ་བེད་སྤྱོད་བཏང་རེད། འདི་ནང་ལོགས་ལ་text boxབེད་སྤྱོད་བཏང་རེད། ངས་text boxབེད་སྤྱོད་བཏང་ཡོད་རེད། ཁྱོད་རང་ཚོ་གི་འདི་ཡག་པོ་གཟིགས་དང་རོ། འདི་རྗེས་ལ་ཁྱོད་རང་ཚོ་གི་འདི་ཆ་ཚང་text boxབེད་སྤྱོད་བཏང་ཡོད་རེད། དེ་ལ་ངས་པར་བཞག་གི་ཡིན་ལ་དང་པོ་ཌི་ཛའིན་གཅིག་པུར་འདི། ད་ཌི་ཛའིན་འདི་བཟོས་ཚར་རྗེས་ལ་PDFནང་ལོགས་ཕར་ཕབ་དུས་ཙམ་པ་PDFནང་ལོགས་ག་རེ་བྱེད་ཀྱི་རེད་ལབ་ན་རོ། འདི་PDFནང་ལོགས་ལ་ཁོང་ཚོ་གིས་ད་ང་ཚོ་བཟོས་ཡོད། ད་ངས་འདི་ད་ལྟ་སྟོན་ཆོག་ཅི་རོ། དང་པོ་ཌི་ཛའིན་འདི་འདུག་ཟེར། ཁྱེད་རང་ཚོས་ངས་ཌི་ཛའིན་འདི་ཕབ་ལེན་བྱེད་ས་ན་བཞག་འོང་། ཁྱེད་རང་ཚོ་འདི་ཕབ་ལེན་བྱེད་རོགས་གནང་ཞུ་རྒྱུ་ཡིན་རོ། གལ་སྲིད་ད་མཉམ་དུ་མཉམ་དུ་སྦྱང་འདོད་ཡོད་པ་ཡིན་ན་རོ། ད་ཡང་དེ་འདྲས་མེད་པ་ནི་སོ་སོ་རང་གི་འདོད་པ་ཐོག་ནས་བཟོས་ཡ་བྱས། འདི་ངས་ཁ་སང་དང་འདྲ་བོ་འདྲ་བོ་རེད། Student information in case of emergencyལབ་ནས་གལ་སྲིད་ད་བར་ཆད་འདྲ་བོ་དང་དེ་འདྲའི་དཀའ་ངལ་དེ་འཕྲད་པ་ཡིན་ན་ནི་ག་རེ་བྱེད་ཡ་རེད་ཟེར་བ་དེ་བྱས་ཙང་། འདི་རྗེས་ལ་མཛུབ་ཐིག་thumbprint left དང་rightཁོ་རང་གཉིས་ད་པར་སྐྲུན་བྱས་བྱས་ཨ་ནི་ཤུལ་ལ་ང་ཚོ་thumbprintབཟོ་དགོས་རེད། ད་འདི་རྗེས་ལ་guardian signatureལབ་ར། ཁོ་ད་ལྟ་རྟོག་བྱེད་མཁན་དོ་བདག་ཁོ་རང་གི་མཚན་རྟགས་རེད། Submit buttonའདི་ཁྱོད་རང་གིས་ད་ལྟ་དེ་ལ་བཟོས་ན་འགྲིག་རེད། མ་བཟོས་ན་འགྲིག་རེད། དེ་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན། ང་ཚོས་པར་སྐྲུན་བྱེད་པའི་སྐབས་ལ་submit buttonའདི་མ་སླེབས་པ་ཅིག་བཟོ་དགོས་རོ། འོ་དེ་འདྲ་ལབ་ཡོད་རོ། ད་ང་ཚོས་འདི་ཚར་བ་བྱས། འདི་ཚར་བ་བྱས་ལ་ཁྱོད་རང་ཚོས་ག་རེ་བྱས་ལབ་ན་རོ། འདི་སྒང་ལ་fileནང་ཕྱིན། ད་ཡག་པོ་གཟིགས་ཨ། དེ་fileནང་ཕྱིན། འདི་རྗེས་ལ་ཁྱོད་རང་ཚོས་ཀྱི་འདི་དང་Save as Adobe PDFལབ་དང་འོ་འདི་མ་མནན་པ་བྱས། འདི་གང་དེ་ནེམ་ཡིན་ད། Save asལབ་དགོས་ནེམ་ཡིན་ད་རོ། Save asནེམ་དུས་ཙམ་པ་ཁྱོད་རང་ཚོ་ལ་dialog boxདེ་འདྲ་ཞིག་འདི་གི་རེད། ད་ཁྱོད་རང་saveག་པ་བྱེད་ཀྱི་ཡིན་ལབ་འདི་རོ། ངས་ད་ལྟ་downloadསྒང་བྱེད་ཀྱི་རོ། ད་downloadནང་ལ་བཞག་བྱས། ད་ངས་འདི་ནང་མིང་ག་བྲིས་བྲིས་བྱས་form་རུ་བྲིས་བཞག་བྱས། ཁྱོད་རང་ཚོ་དོ་སྣང་སྤྲད་འདི་རེད། Save as typeཟེར་མཁན་ཅིག་འདུག་འོ་དེ་ལ་དོ་སྣང་སྤྲད་བྱས། ད་དོ་སྣང་འདི་ནང་ག་རེ་བྱས་ལབ་ན་འདི་ནང་མང་པོ་ཅིག་ཡོད་དེ། Word document, Word micro enable documentམང་པོ་ཅིག་ཡོད་རོ། ང་ཚོ་ག་རེ་དགོས་རེད། PDFདགོས་ར། PDFག་ནེམ་རོགས་བྱེད། ཁྱེད་རང་ཚོ་འདི་ཆ་ཚང་དང་རང་དེ་ཞེ་དྲག་བེད་སྤྱོད་མ་བཏང་འདྲ་འདྲ། optionདང་དེ་མང་པོ་ཅིག་སླེབས་རེད། ཁྱེད་རང་ཚོ་དེ་རྗེས་མ་དེ་བ་དུས་ཚོད་བྱུང་སོང་ན་ར་བ་དེ་ཡིན་ད། ད་saveག་ནེམ་རོགས་བྱེད། Saveནེམ་སང་ཁོ་ཏིག་དུས་ཚོད་ཏིག་ཅིག་ལས་ཨ་ནི་ཏིག་ཚར་རེད། ད་ལྟ་ངས་དེ་ལ་windowམང་པོ་ཅིག་སྒོ་ཕྱེ་ཡོད་ཙང་གཅིག་ནས་དེ་ག་ལེ་རུ་ཆགས་འགྲོ་གི་རེད་རོ། ཆགས་སོང་། ད་saveཆགས་ཚར། ད་ངས་དེ་རྗེས་ལ་ངས་དེ་འགྲོ་གི་ར། ཕོམ་ཟེར་མཁན་ཅིག་འདུག་འོ་དེ་སྒང་ལ་ཀོ་པི་ཡིན་ད་རོ། ད་ཁྱེད་རང་ཚོ་ད་ལྟ་འདི་ནང་ལ་ སེམས་ལ་ཉར་ཡ་ཅིག་ག་རེ་ད་འདོད་ཅིག་ག་རེ་རེད་ཞུ་བ་ཡིན་ན་རོ། ད་དེ་ངས་PDF སྒང་ཕར་ཕར་བཟོས་ཚར་རོ། སེམས་ལ་ཉར་ཡ་ཅིག་ག་རེ་རེད་ཞུ་བ་ཡིན་ན་ཁྱེད་རང་ཚོ་གི་འདི་ནང་ལ་ཐུག་ཏུ་བཞག་ཡ་ཅིག་ག་རེ་རེད་འདུག Adobe Acrobat Pro DC ཟེར་མཁན་འདི་མཉེན་ཆས་དེ་དགོས་རེད། ད་འདི་ཕོམ་བཟོ་ཡ་ལ་འགེངས་ཤོག་བཟོ་ཡ་ལ། འོ་ཡ། ད་ཁྱེད་རང་ཚོ་མ་ཤེས་པ་དང་དེ་འདྲས་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་ངའི་མཉེན་ཆས་འདི་ངེད་ལ་མཉེན་ཆས་ཕབ་ལེན་ག་འདྲས་བྱེད་དགོས་ནས་How to download software ལ་ངེས་འདུག་ཟེར་ནས་ཅིག་བཞག་བཞག་ཡོད། ཡིན་ཁྱེད་རང་ཚོ་འོ་དེ་ཟེར་རོགས་གནང་ཞུ་རྒྱུ་རེད། ད་འདི་ནང་མང་པོ་ཞིག་འདི་རེད། འདི་ནང་ལ་འདི་རེད། འདི་ཅག་ལ་ཁྱེད་རང་Tool ཟེར་མཁན་དེ་ཕྱིན། ད་འདི་རྗེས་ལ་ཝལ་མ་འདུག་ཟེར། ད་ལྟ་ངས་འདི་ལ་བཞག་བཞག་ཡོད་རེད། ནས་ཁྱེད་རང་ཚོ་སྟོན་ཡ་ཚར་སྟོན་ཡ་ཆེད་དུ་མ་འགྲོ་བྱེད་རོགས། འདི་འོ་ད་Forms and Signatures ཟེར་དོ། ན་འདི་དོ། འདི་གང་ནས་མེད་ད་ད། འདི་ཅིག་དོ། འདི་ཤོག་གུ་རུ་ཅིག་ལ་Prepare Form ལ་དོ། ད་འགེངས་ཤོག་བཟོ་རོགས་ཅིག་ལབ་དགོས་རོགས། ད་འདི་ག་ནེམ། ནེམ་ཚར་དུས་ཙམ་པ་ནེམ་ཚར་དུས་ཙམ་པ་ཁྱེད་རང་ཚོ་གི་དེ་འདྲས་ཅིག་སླེབས་རེད། Single File, Scanner, Create New གསུམ་སླེབས་རེད་རོ། གསུམ་ཀ་དང་པོ་དེ་ག་རེ་རེད་ཞུ་བ་ནི་ཁྱེད་རང་རང་གི་ད་ལྟ་འདི་Single File གཅིག་ག་ཡ་ད་ག་ཡིག་ཆ་གཅིག་འདི་བཟོ་རོགས་ཅིག་ལབ་དགོས་ར། Scanner ལབ་ན་ཁྱེད་རང་ཚོ་གི་ད་ལྟ་ད་པར་སྐྲུན་བྱེད་ས་དེ་འདྲས་scan བྱས་བྱས་ཨ་ནི་ཁྱེད་རང་ཚོ་དེ་ཕོམ་བཟོ་ཡས་ཅིག་ཡོད་རེད། Create New ལབ་ན་གསར་པ་ཞིག་བཟོ་གི་ཡིན་ལབ་ན་ཡོད་རེད། ཁྱེད་རང་ཚོ་ད་ལྟ་ངས་འདི་ཌི་ཛའིན་ཅིག་Microsoft Word ནང་བཟོས་རེད། InDesign ནང་ཡང་བཟོས་ཡོད་རེད་ར། འདི་Create New ལབ་ན་PDF ཁོ་རང་རང་ནང་ཡང་བཟོས་ཡོད་ར། འདི་བྱས། ད་Change File ལབ་ན་ཁྱེད་རང་ཚོ་ང་འདི་ཤོག་ཡིག་ཆ་འདི་མིན་པ་ཅིག་གཞན་དག་ཅིག་བཟོས་ཀྱི་ན་འདི་Change File ནས་མེད་རེད། This document requires signature ལབ་དོ། ད་ཅིག་དོ། This document requires signature འདི་ཨོན་མ་བྱེད་རོགས་གནང་ཞུ་རྒྱུ་ཡིན། ག་ཟེར་ན་ང་རང་ཚོ་གི་འདི་ནང་ལོགས་ཁོ་རང་ད་མཚན་རྟགས་རྒྱག་ཡ་གི་ད་ཁོ་རང་མིང་རྟགས་ལབ་རོགས་ཡིན་ན་ཡང་མཚན་རྟགས་ཡི་ལབ་དོ། Signature ལབ་རོགས། འོ་འདི་གཉིས་ནས་ཁོ་རང་ཁོ་document ཁོ་རང་ནང་ལ་ཡོད་རེད། འོ་དེ་ཡིན་ཙང་འདི་མོ་བ་བྱས། ད་Start ནེམ་གི་འདི་རོ། Start ནེམ་ན་ནེམ་ཚར་བའི་རྗེས་ལ་ཕལ་ཆེ་བ་ཅིག་ཁོ་རང་རང་གིས་བྱེད་ཀྱི་རེད་རོ། ཁྱེད་རང་ཚོ་Start ནེམ་རོགས་བྱེད། དེ་ནས་སྒུག་རོགས་བྱེད། སྐར་མ་གཅིག་གཉིས། ད་ཁྱེད་རང་document ཁོ་རང་ཆེ་ཆུང་ལ་རག་ལས་ཀྱི་བྱེད་ནས་རོ། འདི་ཚོ་འདི། ད་Edit Text དང་ནོར་འཛོལ་བྱས་སོང་དེ་རོ། ད་འདི་རྗེས་ལ་ཁྱེད་རང་ཚོ་ག་རེ་བྱས། ད་འདི་ནང་ལོགས་ལ་ཁྱེད་རང་ཚོ་འདི་རོ། འདི་མིང་བྲིས་ས་བྱས། ད་Date of Birth བྱེད་རོ། འདི་ཕོ་དང་མོ་བྱེད་རོ། ད་ཁྱེད་རང་ཚོ་འདི་ནང་ལ་ཕོ་དང་མོ་དེ་འདི་དགོས་མེད་པ་བྱེད་རོ། འདི་གཉིས་འདི་དགོས་མེད་པ་བྱེད་རོ། འདི་གཉིས་འདི་radio button རེད། དགོས་ཡ་མེད་པ་བྱས། ད་ཁྱེད་རང་ཡག་པོ་གཟིགས་ཨ། གང་ཡིན་ཟེར་ན། Radio button ཟེར་དུས་ཙམ་པ་དེ་ལ་ནེམ་པ་དང་དེ་ལ་ནེམ་པ་དང་དེ་ཚོ་ཅིག་ཁྱད་པར་ཡོང་གི་རེད་ལབ་ཅིག་ལབ་ཡིན་པ། ངས་འདི་གཉིས་ལ་ཞུས་ཡོད། ད་Date of Birth ལ་ང་ཚོ་སྐྱེས་ཚེས་ཡིན་པ། སྐྱེས་ཚེས་དེ་མེད་པ་བཟོ་རོགས་བྱེད། ད་ལྟ་སྐྱེས་ཚེས་དེ་མི་རེ་ངོ་རེ་མི་གི་typing བྱེད་མི་དགོས་པ་བྱས། ཁོ་རང་རང་གི་བདམས་ཡ་ཡོད་པ་བྱེད་རོགས། དེ་རྗེས་ལ་པར་བླུགས་ས་དེ་དེ་པར་བླུགས་ས་ཡིན་ཙང་དེ་མི་དགོས་པ་བྱས། ད་country དང་state དོ། ཁོ་རང་ད་ལུང་པ་གང་ལས་ཡིན་པ་དང་ཨ་ནི་རྒྱལ་ས་དེ་ག་རེ་ཡིན་པ་འདི་གཉིས་དེ་བྲིས་ཡ་བྱེད་རོགས། ཁྱེད་རང་ཚོ་drop down list ལབ་ཡ་དེ་ལིག་རེད། ཞུ་ལ་ངས་འདུག་བཞིན་དུམ་བུ་དུམ་བུ་བཟོས་བྱས་ངས་ག་ལེ་ག་ལེ་ལབ་ཆོག་བྱེད་རོགས། འདི་ཁ་པར་ཨང་གྲངས་བྱས། Email བྱེད་རོགས། Address བྱས། འགྲིག་སོང་། དེ་རྗེས་ལ་contact number བྱས། Address འགྲིག་སོང་། ད་ང་ཚོ་འདི་རྗེས་ལ་thumbprint གཉིས་དེ་ང་ཚོ་གལ་སྲིད་ཁྱེད་རང་ཚོ་གི་ཡོད་པ་མི་གི་ད་thumbprint རྒྱག་རྒྱུ་བྱེད་རོགས། འོ་དེ་biometric ཡིན་ན་ཡང་རོགས་ཁྱེད་རང་ཚོ་scan བྱས་བྱས་འདི་སྒང་ལ་ཡར་བླུགས་ཆོག་རེད་རོགས། ད་དེ་འདྲ་མེད་པ་བྱས་ང་ཚོ་གི་པར་སྐྲུན་བྱས་བྱས་འདི་སྒང་ལ་བླུགས་ཡ་བྱས་འདི་སྟོང་པ་བཞག་རོགས་བྱེད་རོགས། ད་ང་ཚོ་འདི་སྒང་འགྲོ་གི་འདུག་རོ། སྒང་ལ་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་སྒང་ལ་ཞིག་འདུག་འདི་ལ་འདི་ཁྱེད་རང་ཚོའི་buttons ལབ། ད་འདི་ཚོ་ཆ་ཚང་ཁྱེད་རང་ཚོས་བེད་སྤྱོད་བཏང་ཆོག་རོ། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། ད་ཁྱེད་རང་ཚོ་གི་འདི་ནང་ལ་འདི་སྒང་ལ་hover ལབ་ན་hover over ལབ་ན་འདི་སྒང་འདུག་ཟེར་ནས་མ་ནེམ་པ་ཅིག་འདུག་འགྲོ་ཅིག་ཏིག་བསྡད་པ་ཡིན་ན་ཁོ་མིང་དེ་འདོན་གྱི་རེད། Add text ལབ་རོ། Add a text field རོ། དེ་ལ་checkbox, radio button, དེ་ལ་list choice རོ། དེ་drop down list, OK button དེ་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་ཆ་ཚང་རེ་རེ་ནས་འགྲོ་ན་དུས་ཚོད་ཞེ་པོ་འགྲོ་རོ། ད་ང་ཚོས་ག་རེ་བྱས་ལབ་ན་དང་པོ་དེ་ལ་ང་ཚོ་མི་རེ་ངོ་རེ་གི་འདྲ་པར་བླུག་ཡས་པར་བླུག་ཡས་དེ་ཡིན་ད་རོ། པར་བླུག་ཡས་ཆེད་དུ་དེ་ཡིན་ད་དེ། ཁྱེད་རང་ཚོ་གི་དེ་པར་ཁོ་རང་གི་རྟགས་རུ་མཐོང་གི་འདུག་འདི་ག་ནེམ་རོགས་བྱེད། ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོ་དེ་འདྲས་ཅིག་སླེབས་རེད། སླེབས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ཏག་ཏག་རུ་བ་བཟོ་རོགས་བྱེད་རོགས། ཏག་ཏག་ཅིག་བཟོ་རོགས་བྱེད་རོགས། དེ་ཡང་དེ་མཚམས་མཚམས་ཏག་ཏག་མ་བསྡད་ན་ཡང་ཁྱེད་ཚོ་ཆ་ཡོད་ད་གཉིད་དུམ་ཆེན་ཆེན་ཆ་ཡོད་མ་རེད། ཁོ་InDesign ནང་བཞིན་ཅིག་ཡོད་མ་རེད། ཁོ་བཟོ་ལྟ་དེ་ཡོད་མ་རེད་ར། ག་རེ་ཟ་ཨེ་རེད། འདི་ཁྱེད་ཚོ་བྱེད་རོགས། འདི་ཁྱེད་ཚོ་བྱེད་རོགས་བྱེད་ཁོང་དང་། འདི་རྗེས་ལ་ང་ཚོ་photo ལ་བྲིས། Field name དུ་PHOT། ཕོ་ཊོ་ཆ་ཚང་Old Property སྒང་ནེམ་རོགས་གྱིས། ནེམ་ཚར་བའི་རྗེས་Old Property ལབ་ན་ར་ཁོ་རང་གི་ཁྱད་ཆོས་ལབ་ན་ར་ད་ཁྱེད་རང་གི་འདི་བོགས་ཅིག་འདུག་འདི་གི་ཁྱད་ཆོས་ཆ་ཚང་ར། ཨ་ནི་insert your picture or PHO your photo ར། ད་འདི་ག་རེ་visible ཡིན་པ་བྱེད་ར། printable ཡིན་པ་བྱེད་ར། visible དང་hidden དང་visible but doesn't print དང་hidden but printable ལབ་ཅིག་འདུག་དེ་ལ། དེ་ག་ནང་ཚུད་དེ་ཡག་པོ་ཟེར་དེ་ར། visible ལབ་ན་མིག་མཐོང་ཡ་ཡོད་པ་ཅིག་ལ་visible ལབ་རེད། hidden ལབ་ན་ཡིབ་པ་དང་སྦས་པ་དེ་ལ་hidden ལབ་རེད་ར། visible but doesn't print ལབ་རེད། ཁྱོད་རང་ཚོ་མིག་ལྟ་ཡ་ཡོད་རེད། ཡིན་ནའི་པར་སྐྲུན་བྱེད་པའི་སྐབས་ལ་ཁོ་པར་སྐྲུན་བྱེད་ཀྱི་མ་རེད་ལབ་རེད་ར། གཅིག་བྱས། ད་hidden but printable འདི་ག་རེ་ལ་བེད་སྤྱོད་ཡོད་རེད་ལབ་པ་ཡིན་ན། མཚམས་མཚམས་ལ་ང་ཚོ་དེ་འདྲས་ད་ང་ཚོ་གི་ཌོ་ཀུ་མེན་ཊི་དེ་འདྲས་ལ་ད་ང་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་ཧོ་ལོ་གྲམ་དང་དེ་འདྲས་བེད་སྤྱོད་གཏང་གི་རེད། པེ་ཊརན་དེ་འདྲས་བེད་སྤྱོད་གཏང་གི་རེད། མིང་བྱང་འདྲ་ཚོ་བེད་སྤྱོད་གཏང་གི་རེད། འོ་དེ་ག་དུས་ཁྱེད་རང་ཚོ་hidden but printable ལབ་ན། ཁོང་ཚོ་མིག་མཐོང་མ་རེད། ཡི་གེ་དེ་བྲིས་ཚར་བས་ཁོ་རང་ཚོ་ཡིན་མདོག་མདོག་བྱེད་བྱས་ཕར་བྲིས་བཞག་བྱས། པར་སྐྲུན་བྱེད་པའི་སྐབས་ལ་ཁྱེད་རང་ཚོ་གི་མིང་འདི་གི་འདི་ག་ལ་རོ། ཁྱེད་རང་ཚོ་ཡི་ཅིག་སྦས་བཞག་རྒྱུ་བྱེད་རོགས་འདི་འདི་རེད་རོ། ང་ཚོ་ད་ལྟ་visible བྱས། appearance སྒང་འགྲོ་བྱེད། appearance ལབ་དུས་ཙམ་པ་ཁོ་རང་གི་འདི་གྲུ་བཞི་ཅིག་ཡོད་རོ། འདི་བཟོ་ལྟ་འདི། དབྱིབས་འདི་ག་འདྲས་དགོས་ཡོད་ལབ་འོ་ར། ད་ཁྱེད་རང་གི་དབྱིབས་ལབ་དུས་ཡང་སྒོར་སྒོར་ད་འདི་ལབ་འོ་མ་ར། ད་ཟུར་གྱི་མཐའ་འདི་གི་ད་ཚོན་ཁྲ་འདི་དགོས་པས། ཡང་ན་དཀྱིལ་མ་ལ་ཚོན་ཁྲ་འདི་དགོས་པས་ལབ་རོ། ང་ཚོ་འདི་ལ་border color མི་དགོས་པ་བྱས། གང་ཡིན་ཟེར་ན་ང་ཚོ་border བཟོས་ཡོད་རེད། ངས་ནས་དགོས་རོ། དེ་གའི་no color fill color ལབ་དུས་ཁོ་ནང་ལོགས་ལ་ཡང་རྒྱག་ཡ་བྱེད་རོ། དེ་མི་དགོས་པ་བྱེད་རོ། position བྱས། འདི་ཆ་ཚང་དགོས་ཡ་མེད་པ་བྱས། icon only ལབ་ཡ་དང་མང་པོ་ཞིག་འདུག་ཁྱེད་རང་ཚོ་label ལས་བྱས་ཡོད་རེད་དོ། label ལས་བྱས་ཡོད་རེད། ཡིན་ནའི་དེ་ལ་ད་ལྟ་ཆ་ནས་ཁོ་རང་ཚོས་འདི་བྱས་མི་འདུག་གི་དེ་on བྱས་མི་འདུག་དེ་ཚར་ད། ད་འདི་ཚར་རོ། ད་འདི་རྗེས་ལ་ཁྱེད་རང་ཚོ་ཚེས་གྲངས་དེ་ཡིན་ད་རོ། ཚེས་གྲངས་དེ་བོད་ཡིག་གི་ཚེས་གྲངས་སླེབས་ཀྱི་མ་རེད་ད། ད་ཨིན་ཇིའི་ཚེས་གྲངས་ད་འདི་ཐོག་ལ་བཞག་རོགས་གནང་ཞུ་རྒྱུ་རོ། ཁྱེད་རྣམ་པ་ཚོ་ཡང་བོད་ཡིག་གི་ཚེས་གྲངས་སླེབས་ཡོད་ན་ད་ཅིག་སླེབས་རོགས་བྲིས་རོགས་ཅིག་ད་ངས་ཚེས་གྲངས་དེ་འདི་གང་བཞག་གི་རོ། འདི་བཞག་ཚར་བ་དེ་ར། ད་དེ་ལ་date of birth རོ། DAT date OBIR birth བྱས་སོང་། ད་ང་ཚོ་old property སྒང་ནེམ་རོགས་བྱེད། ད་ད་རིང་འདི་ངས་དུས་ཚོད་ཞེ་དྲག་ལེན་མེད། ངས་འདི་ངས་ལ་ཞུས་པ་ཡིན་རོ། ང་ད་ག་རང་གི་date of birth འདི་ད་ག་རང་དེ་copy བྱེད་རོགས་བྱེད། control C control V འདི་རྨང་གཞི་རེད། ད་ཁྱེད་རང་ཚོ་གི་དཔེ་ད་ཀམ་པུ་ཊར་ལ་དེ་གློག་ཀླད་ཁྱེད་རང་ཚོ་བེད་སྤྱོད་བཏང་མཁན་ཅིག་ཡིན་པ་ཡིན་ན་དེ་རྨང་གཞི་རེད། control C control V control X control F control A control F དེ་རྨང་གཞི་རེད། ཁྱེད་རང་ཚོ་དེ་མ་ཤེས་པ་ཡིན་ན་དེ་ཁག་པོ་ཞེ་པོ་རེད། འདི་བྱས། ད་ཁྱེད་རང་ཚོས་visible དང་དེ་ངས་འདི་ཞུས་པ་བྱས། read only ལབ་དུས་ཙམ་པ་ཀློག་ཡ་ཙམ་མ་གཏོགས་ཁྱད་པར་ཞིག་རྒྱག་ཡ་མེད་པ་བྱས་ལ་read only ལབ་ཡོད་རེད་བ། འདི་དོ། འདི་དོ། འདི་བ་དེ་required ལབ་ཡིན་འདི་ག་རེ་ལབ་ན་ཡིན་གཅིག་མིན་གཅིག་དགོས་རེད་དགོས་མ་རེད་ལབ་ཡ་བྱས་རོ། འོ་དེ་required ལབ་ཡོད་རེད་རོ། ད་གལ་སྲིད་ཁྱེད་རང་ཚོས་སྐོར་གྱི་སྐྱེས་ཚེས་དེ་ཡིན་གཅིག་མིན་གཅིག་དགོས་ཡོད་ལབ་ན་required ནེམ་རོགས་བྱེད། ད་རང་རེད། ད་ཚོན་ཁྲ་དམར་པོ་ལ་བསྒྱུར་གྱི་རེད་ཁོ། འདི་རྗེས་ལ་ཁྱེད་རང་appearance ལ་འགྲོ་རོགས་བྱེད། appearance ལ་ཁོ་རང་གི་ཟུར་དེ་ལ་བཏགས་རོགས་ཁྱེད་ཡོད་མ་རེད། དེ་ལ་ང་ཚོ་བེད་སྤྱོད་ཡོད་མ་རེད་ར། ད་ང་ཚོ་འགྲོ་ས་དེ་ཚེས་གྲངས་དེ་ཚོ་དང་ག་རེ་ལག་ཐོག་ཁ་པར་གྱི་ཨང་གྲངས་དེ་འདྲ་ཡིན་པ་ཡིན་ན་ཨ་ནི་format ནང་ཡིན་གཅིག་མིན་གཅིག་འགྲོ། format ནང་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དེ་སྲིད་ད་ར། དེ་ལ་ཡག་པོ་སྲིད་ད་ར། ཡིན་ཁྱེད་རང་དེ་མཐོང་གི་རེད་ར། ག་འདྲའི་ཡོང་གི་རེད་ཟེར་ཡོང་ས་རེད་ལ་ཡ་ཅིག་ར། འོ་དེ་འདྲ་རེ་ཞིག་སླེབས་ཀྱི་རེད་ད་ལ་སྟོན་ཡོང་གི་རེད་ཁོ་རང་ཚོ་གི། འོ་ད་རང་འགྲིག་ས་རེད་ང་ཚོ་ར། ཨ་ནི་validate ད་དུ་དགོས་ཡ་ཡོད་མ་རེད་ར། ང་ཚོ་close བྱེད་རོགས་བྱེད། དེ་བྱས་སོང་། འདི་རྗེས་ལ་ང་ཚོ་radio button བེད་སྤྱོད་བཏང་གི་ཡིན། ད་འདི་ནང་ལོགས་ལ་ཁྱེད་རང་ཚོས་འདི་གཉིས་དོགས་པ་ཟ་སྲིད་ར། དེ་ཁྱེད་རང་གདམ་ག་བྱས་རེད། དེ་གདམ་ག་བྱས་ར། radio button དང་check box གཉིས་ཀ་གདམ་ག་བྱས། ད་ངས་གཉིས་ནས་སྟོན་ཆོག་ཅིག་དཔེར་ན་གཅིག་བྱས་སོང་། དེ་གམ་བྱས་ར། འོ་ནི་ཅིག་འདི་ར། འདི་བྱས་ར། འདི་བྱས་སོང་check box། check box དེ་ག་རེ་གི་ཆེད་དུ་ག་རེ་ག་དུས་བེད་སྤྱོད་གཏང་གི་རེད་ཞུས་པ་ཡིན་ན་ར། ཁྱེད་རང་ཚོ་གི་དྲི་བ་གཅིག་བཏང་བྱས་ཨ་ནི་གདམ་ག་མི་གསུམ་བཞི་གདམ་བཅུག་ཡ་ཡིན་པ་ཡིན་ན་check box བེད་སྤྱོད་གཏང་གི་རེད་ར། དཔེར་ན་ཆ་བཞག་ན་ང་ཚོ་སློབ་གྲྭ་ཁག་དང་དེ་འདྲས་ལ་ཡིན་ན་ཨ་ནི་ཁྱེད་རང་འདི་སྔོན་ལ་ནི་ག་རེ་ག་རེ་ན་མྱོང་ཡོད་ལབ་ཡ་ཅིག་ཡོད་ར། ད་སློབ་གྲྭ་ནང་ང་ཚོ་སློབ་གྲྭ་ཡིན་ན་ར་དགོན་སྡེ་ཁག་ལ་ཡར་མ་འཛུལ་སྔོན་ལ་ཁྱེད་རང་ག་རེ་ན་མྱོང་ཡོད། ན་ཚ་འདི་སྔོན་ལ་ག་རེ་ན་མྱོང་ཡོད། ཡང་མིན་ན་འདི་སྔོན་ལ་ཁབ་ག་རེ་ག་རེ་རྒྱག་མྱོང་ཡོད་ལབ་ཡ་ཅིག་ཡོད་ར། ང་ཚོ་ད་ལྟ་ཆ་ནས་ཀོ་བིད་ལབ་ར། དེ་ནད་ཡམས་སྡུག་ཅག་དེ་གིས་ད་ང་ཚོ་མི་མང་པོ་ཅིག་ན་དེ་ར། འོ་དེ་ཀོ་བིད་དེ་ཆེད་དུ་ཁྱེད་རང་ཚོ་གི་ཁབ་དེ་ག་རེ་རྒྱག་མྱོང་ཡོད། ཕའི་ཛར། མོ་ཌར་ན། ཇོན་སན་ར། འདི་ཚོ་བེད་སྤྱོད་འདི་བྱས། ཨ་ནི་བུ་སི་ཊར་རྒྱག་མྱོང་ཡོད་པས་མེད་པས། འདི་ག་ལ་ཅེག་བོག་སི་བྱས། ཅེག་བོག་སི་ཏོ། ང་ཚོ་བརྟག་དཔྱད་བྱས་བྱས་འདི་གཉིས་བཞག་གི་རོ། རེ་ཌི་ཡོ་བ་ཊན་འདི་ངས་འདི་ཁྱི་ལས་བྱས། རེ་ཌི་ཡོ་བ་ཊན་ལབ་དུས་ཙམ་པ་ཁྱེད་རང་ཚོ་གི་ག་རེ་རེད། ད་རེ་ཌི་ཡོ་བ་ཊན་ལབ་དུས་ཙམ་པ་གཉིས་ནས་གཅིག་མ་གཏོགས་གདམ་ཀ་བྱས་མེད་པ་དེ་རེ་ཌི་ཡོ་བ་ཊན་ལབ་དགོས། ད་ཡིན་ཏག་ཏག་བཟོ་དགོས་ཀྱི་རེད། ད་འདི་ནང་ལ་གུ་རུབ་ནང་ནེམ་སྤྲད་དགོས་རེད། གུ་རུབ་ཀྱི་ནེམ་སྤྲད་དགོས་རེད། ད་ཇེན་ཌར་ལ་སྤྲད་དགོས་རེད། GENDER ཇེན་ཌར་རོ། ཅོའི་སི་ཝན་བྱ་རོགས་བྱེད། བྱེད་དོ། ཅོའི་སི་ཝན་བྱ་རོགས་བྱེད་རོ། རི་ཀོ་ཡར་ཕིལ་མོ་བ་བྱེད་རོ། ད་འདི་ནང་ཨོལ་པོ་རོ་པར་ཊི་གང་ནེམ་རོགས་བྱེད། ཁྱོད་རང་ཚོ་ཇེན་ཌར་ལ་ནི་བརྗོད་ན་རེད་རོ། ཨ་ནི་འདི་ལ་འདི་བུ་རེད་བུ་མོ་རེད་ལ་ཅིག་ལི་རོ། འདི་ལ་ཁྱོད་རང་ཇེན་ཌར་ལ་བྲིས་རོགས་བྱེད། ད་ཇེན་ཌར། GENDER ཇེན་ཌར་བྱེད་རོགས། ནེམ་འདི་ལ་ག་རེ། འདི་ལ་མིང་འདི་ལ་ག་བྲིས་ཀྱི་ན་མེལ་རོ། MALE མེལ་རོ། བུ་རོ། ད་འགོ་ནས་ཅིག་ང་ཚོ་ལ་རེ་ཌི་ཡོ་བ་ཊན་ཅིག་དགོས་རེད། ད་རེ་ཌི་ཡོ་བ་ཊན་འགོ་ནས་ཅིག་ཁྱེད་ལས་བྱེད། ཁྱེད་རང་ཚོ་ག་རེ་བྱས་རེད། ད་ག་རང་གཅིག་པ་གཅིག་རྐྱང་འདི་ག་ལ་ནེམ་རོགས་བྱེད། མིང་འདི་འདྲ་བོ་འདྲ་བོ་ཅིག་དགོས་རེད་ད་ཡ། ཁྱེད་རང་ཚོ་མིང་འདི་མ་འདྲ་མ་འདྲ་བྲིས་ཆོག་མ་རེད། ད་དེ་ཡང་དེ་ཡང་ཁ་ཤས་ཀྱིས་སྐྱོན་ཐོག་གི་མ་རེད། འདི་ཆ་ཚང་ཇེན་ཌར་ཆ་ཚང་ཁོ་ཊུལ་ཊིབ་འདི་ཇེན་ཌར་རང་བཞག་དགོས་རེད། འདི་གཉིས་ཀ་ད་འདི་གཉིས་གང་རུང་ཅིག་བདམས་ཡ་ཡོད་པ་ལ་ཊུལ་ཊིབ་ཟེར་མཁན་ཅིག་འདུག་དེ་ལ་འདི་གཉིས་པ་འདི་འདི་ཟེར་མཁན་ཅིག་འདུག་འདི་ཊུལ་ཊིབ་འདི་མིང་གཅིག་པ་གཅིག་རྐྱང་དགོས་རེད། ཇེན་ཌར་འདི་ཁྱེད་རང་ཚོའི་མིང་མ་འདྲ་བ་བཟོས་ན་འགྲིག་གི་ཡོད་བསམ་སོང་རོ། FEMALE མེལ་ཆ་ཚང་། ཕི་མེལ་ཆ་ཚང་། འདི་རྗེས་ལ་ཁྱེད་རང་ཚོ་ཡི་འདི་རྗེས་ལ་འདི་ནོ་ཀ་ལར་བྱེད་རོགས་བྱེད། འདི་ལ་ནོ་ཀ་ལར་བྱེད་རོགས་བྱེད། ཀློ་སི་བྱེད་རོགས་བྱེད། ཇེན་ཌར་མེལ་འདི་ལ་མེལ་རོ། MALE མེལ་རོ། ཨེ་པི་རེན་སི། འདི་ལ་མོ་བ་ཅིག་ནོ་ཀ་ལར། འདི་ལ་ཡི་ནོ་ཀ་ལར་བྱེད་རོགས་བྱེད་རོགས། ཀློ་སི་བྱེད་རོགས། ད་ཀན་ཊི་རི་དང་སི་ཊེཊ་དེ་ཁྱེད་རང་ཚོ་གིས་ད་རང་བཞག་ན་འགྲིག་ས་རེད། ཁོ་རང་རང་གི་ལྟ་ཟིན་ནས་ཕར་ཊའིབ་བྱས་ཡོད་པ་ཅིག་ལ་ཀན་ཊི་རི་དང་དེ་ཆ་ཚང་། ད་ཁྱེད་རང་དེ་ལ་པོ་རོ་པར་ཊི་སི་འགྲོ་ཡ་ད་ཐེངས་མ་གཉིས་ནེམ་རོགས་བྱེད། ཐེངས་མ་གཉིས་ནེམ་ཀན་ཊི་རི་རོ། ད་གལ་སྲིད་ཁྱེད་རང་ཚོ་གིས་ཡང་སོ་སོ་རང་གི་གདམ་ག་བྱེད་བཅུག་གི་ཡིན་ན་རོ། དཔེར་ན་ད་ཁྱེད་རང་ཚོ་འདི་གདམ་ག་བྱས་ཏེ་ལོགས་ཀ་རེད་རོ། ཁྱེད་རང་ཚོ་ཌོབ་ཌའུན་དང་ལིསི་བོག་སི་ལབ་གཉིས་ཡོད་རེད། ལིསི་ཅོའི་སི་ལབ་ནས་ལིསི་བོག་སི་ལབ་ནས་གཉིས་ཡོད་རེད། འདི་གཉིས་ད་ལྟ་ཆ་ནས་ངས་རྙོག་པོ་བཟོས་མེད། ད་ཁ་པར་ཨང་གྲངས་འདི་ཡིན་ད་རོ། ད་ཡིན་ངས་ཁ་པར་ཨང་གྲངས་གལ་སྲིད་ཁ་པར་ཨང་གྲངས་དང་ད་ཨང་གྲངས་འདི་འདྲ་ཡིན་པ་ཡིན་ན་ཕོར་མེཊ་ནང་འགྲོ་རོགས་བྱེད་ལབ་སོང་། ཕོར་མེཊ་ནང་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་ནང་འགྲོ། འདི་ནང་འགྲོ་རྗེས་ལ་ཁྱེད་རང་ཚོ་ནམ་བར་སྒང་ལ་བཞག་ན་ཡང་འགྲིག་གོ་རེད། ནམ་བར་སྒང་ལ་འདི་ངས་ལ་ངས་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ཡིན་ན་ཡང་ད་འདི་ནང་ལོགས་ལ་གཞན་དག་ག་འདུག་ལབ་ན་ཀ་སི་ཊམ་ནང་ལ་ཅིག་འདུག་ཀ་སི་ཊམ་ནང་ན་ཁོ་རང་ཚོས་སྔོན་ནས་སྐོར་གཅིག་བཟོས་བཞག་རྒྱུ་ཅིག་ཡོད་རེད། འདི་ཁྱེད་རང་ཀ་སི་ཊམ་མ་དགོངས་དག་འདི་སི་པེ་ཤལ་ལབ་མཁན་ཅིག་འདུག་འོ་འདི་ག་སྔོན་ནས་བཟོས་བཞག་རྒྱུ་ཁ་ཤས་ཅིག་འདུག་ར། འདི་ནང་ལ་ཛིབ་ཀོཌ་དང་ཛིབ་ཀོཌ་+4་འདི་དང་འདི་སྒང་ལ་ཕོན་ནམ་བར་སྒང་ལ་ད་ར་འདི་ཚར་ར། འདི་བྱས་ཨི་མེལ་སྒང་ལ་ཁྱེད་རང་ཚོ་གི་ཨི་མེལ་དང་ཝེ་ལི་ཌེཊ་ཟེར་མཁན་ཅིག་འདུག Field value is not validated ལབ་མཁན་ཅིག་འདུག་དེ་ན། ད་འདི་ནང་ལོགས་ཁྱེད་རང་ཚོ་གི་ཇ་ཝ་སི་ཀི་རིབ་ཤེས་ཀྱི་ཡོད་པ་ཡིན་ན་ཀམ་པུ་ཊར་གྱི་ཁོ་རང་གི་གློག་ཀླད་ཀྱི་སྐད་ཡིག་ཅིག་ཡོད་རེད། ད་ང་ཚོ་གི་ཇ་ཝ་སི་ཀི་རིབ་ལབ་རེད། 0110 ལབ་མང་པོ་ཅིག་ཡོད་རེད། ད་ཇ་ཝ་སི་ཀི་རིབ་ལབ་དུས་ཙམ་ཁོ་རང་ཡང་མ་འདྲ་བ་ཅིག་ཡོད་རེད་ར། འོ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་run custom validation script ལབ་འདི་སྒང་ནེམ་བྱས་འདི་སྒང་ལ་ཨེ་ཌིཊ་བྱས་ནས་ཁྱེད་རང་ཚོ་ཡོད་རེད། ཤེས་མཁན་དེ་ཚོ་ལ་མ་གཏོགས་ཡོད་མ་རེད་ད་འདི། འདི་བྱེད་རོགས། ཨེ་ཌི་རེ་སི། ཁ་བྱང་དེ་ཁྱེད་རང་ཚོས་ད་ག་རང་བཞག་རོགས་གྱིས། ད་ལྟ་འདི་ནང་དུ་དོ། མལ་ཊི་ལའིན་ལབ་ནས་ཅིག་ལིག་ར་ཁོ་པ་དོ་ཨོབ་ཤན་འདི་ནང་འདི་དོ། མལ་ཊི་ལའིན་དང་སི་ཀྲོལ་ལོང་ཊེག་སི་ལབ་དོ། ཡི་གེ་མང་པོ་ཡོད་པ་ནི་ང་ཚོ་འདུག་སེ་ནས་འདུག་བཟོ་ཡ་ཡོད་རེད། ཡར་མར་འགྲོ་ཆོག་ཡ་ཡོད་ཡི་གེ་ལ་སི་ཀྲོལ་ལབ་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་ཅེག་སི་པེ་ལིང་དེ་ཨོཕ་བྱེད་རོགས་གྱིས། ཁྱེད་རང་ཚོས་ག་ལབ་དགོས་རེད་དེ། འདི་གི་མིང་ད་ཁ་བྱང་གི་ད་དག་ཆ་དེ་འཁྲུག་སྲིད་རོགས། ད་མང་པོ་བྱེད་པ་དེ་བྱས། In case of phone number, contact number དེ་ད་གིན་ཞུས་པ་ནང་བཞིན་སི་པེ་ཤལ་སྒང་འགྲོ་རོགས་གྱིས། ཕོན་ནམ་བར་བཞག་རོགས་གྱིས། འགྲིག་ཚར། དེ་ནས་ཀློ་སི་བྱས་ན་རིག་རོགས། ཁོ་ལ་སེམས་ཁྲལ་ཡོད་མ་རེད། ཨོ་ཡ། ད་འགྲིག་སོང་། ཨེ་ཌི་རེ་སི་བཞག་རོགས་གྱིས། འདི་རྗེས་ལ་ག་པར་འདུག་ཨོབ་ཤན་འགྲོ་རོགས་གྱིས། སི་ཀྲོལ་ལོང་ཊེག་སི་དེ་མེད་པ་བྱས་ན་ག་འདྲས་འདུག་ཅིག་ལྟ་རོགས་གྱིས་རོགས། ཅེག་སི་པེ་ལིང་མེད་པ་བྱེད་རོགས་གྱིས། དེ་སོང་། ཀློ་སི་བྱེད་མེད་བྱེད་རོགས་གྱིས་རོགས། ད་འགྲིག་སོང་། ད་རྗེས་ལ་ང་ཚོ་ལ་སབ་མིཊ་བ་ཊན་ཅིག་དགོས་རེད། ཨོ་ཁེ་བ་ཊན། འདི་དོ། འོ་འདི་ནི་མེད་རོ། ད་འདི་ནང་ལ་ང་ཚོས་ཁ་ཅིག་བ་ཊན་འདི་ཏིས་མ་ལེ་དྲག་འདུག་གལ་མི་འདུག་ཡ། དེ་ལ་བྱེད་རོ། འདི་གམ་ཤར་ཕྱི་བྱེད་རོ། འདི་བ་ཊན་འདི་ག་རེ་ལབ་ན་སབ་མིཊ་བ་ཊན་ཡིན་ད། SUBMIT སབ་མིཊ་རོ། སབ་མིཊ་རོ། ད་སབ་མིཊ་བ་ཊན་འདི་ལ་སབ་མིཊ་བྱས་སོང་ཊུལ་ཊིབ་འདི་ལ་སབ་མིཊ་ཕོམ་ལབ་རོ། FORM ཕོམ་ལབ་རོ། ཨོབ་ཤན་ནང་འགྲོ་ཅིག་ཁྱེད་རང་ཚོ་ལེ་བལ་ཟེར་མཁན་ཅིག་འདུག་འོ་འདི་ལ་སབ་མིཊ་ལབ་འབྲི་རོགས་ཅིག་ཁྱེད་རང་ཚོ། SUBMI འདི་ལེ་བལ་ཟེར་མཁན་འདི་ག་རེ་ལབ་ན་ཁོ་རང་འདི་སྒང་ལ་གྲུ་བཞི་ཅིག་འདུག་འདི་སྒང་ལ་མིང་འདི་སབ་མིཊ་ལབ་འདི་ཡིན་ད་ལབ་འདི་བྱེད་དོ་རེད། དེ་མཐོང་གི་འདུག་ཁྱེད་རང་ཚོ་ཡི་དེ། ཆུ་འདྲ་ནག་པོ་ཞིག་སླེབས་སོང་། ཆུ་འདྲ་དེ་ཁྱོད་རང་ཚོ་འགྱུར་བ་བཏང་ཡ་ཡོད་པ་བྱས། འདི་ནང་ལོགས་ལ་བོ་སྤི་གི་ཆུ་འདྲ་དེ་སེར་པོ་རུ་སེར་པོ་རུ་ཟེར་ན། ངས་ཅང་མཐོང་མ་སོང་། ལྗང་གུ་བཟོས་ཀྱིན། ཨོ་ར། ཨོ་ཡ། ད་འདི་ལ་འདི་རྗེས་ལ། ད་ཁོ་གང་མནན་པ་འདི་ལ་ང་ཚོ་གི་ལས་ཀ་ག་རེ་བྱེད་དགོས་རེད། འོ་འདི་ལ་ཨེག་ཤན་ལབ་རེད། ང་ཚོ་ཨེག་ཤན་ལབ་རེད། ཨོ། ད་འདི་སྒང་ལ་མའུ་སི་འདི་ད་ག་རང་བཞག་རོགས་བྱེད་རོགས། འདི་སྒང་ལ། སེ་ལེག་ཨེག་ཤན་ལབ་དོ། དེ་ལ་སེ་ལེག་ཨེག་ཤན་ལབ་དོ། འོ་དེ་ལ་གདམ་ག་བྱེད་རོགས་ཅིག་ལབ་རེད། ད་ང་ཚོ་འདི་མནན་པ་དེ་ལ་ག་རེ་བྱས་རེད། སབ་མིཊ་བ་ཊན་ཡིན་པ་ང་ཚོ་གི་དེ་དོ་སབ་མིཊ་ཕོམ་ལབ་དོ། སབ་མིཊ་ཕོམ་སྒང་མནན་རོགས་ཅིག་ར། ད་འགྲིག་ཚར་རེད། ཁྱོད་རང་ཚོ་སབ་མིཊ་ཕོམ་མནན་ཚར་ན་འགྲིག་ཚར་རེད་ར། སབ་མིཊ་བ་ཊན་བཟོས་ཚར་བ་བྱེད་ར། ང་ཚོ་གི་དེ་རྗེས་ལ་ང་ཚོ་ཨོ་ཁེ་བ་ཊན་མགོ་ནས་ཅིག་ལེན་གི། ད་འདི་ལ་ང་ཚོ་རི་སེཊ་བ་ཊན་ཅིག་བཟོས་གི་ར། ཨོ་ཡ་ད་དེ། རི་སེཊ་འདི་དར་ཆ་ད་ག་རང་ཡིན་བསམ་སོང་ར། ཡིན་ན་ཡང་དེ་རང་ད་ལྟ་རང་ཧ་གོ་མ་སོང་། ད་ང་ཚོ་ཨེག་ཤན་འདི་ལ་ག་རེ་དགོས་ལབ་ན་འདི་ལ་སབ་མིཊ་བ་ཊན་མིན་པ་བྱས་རི་སེཊ་ཡིན་པ། རི་སེཊ་ཕོམ་ལབ་རོ། ཨོ་ཡ། རི་སེཊ་ཕོམ་བྱ་རོགས་བྱེད། འདི་རྗེས་ལ་ཁོ་ཚོ། ཀི་ལེར་ཨོར་ཕོམ། འདི་ནི་ཨེག་ཤན་འདི་ནི་ཀི་ལེར་ཕོམ་ལབ་མཁན་ཅིག་འདུག་པས། ད་ག་རང་རེད། རི་སེཊ་རེད། ཁོ་རི་སེཊ་ལབ་དུས་ཙམ་པ་ཁྱོད་རང་ཚོའི་འགེངས་ཤོག་རྒྱང་བཞག་རྒྱུ་དེ་སྟོང་པ་བཟོ་རོགས་བྱེད་ཨ་ལ་ཧོ་ར། ད་འདི་ནང་ལ་ཨོབ་ཤན་ནང་འགྲོ་རོགས་བྱེད། ལེ་བལ་འདི་ནང་RESET སེཊ་རི་སེཊ་ལབ་རོགས་བྱེད་རོགས་བྱེད་རོགས། ད་ཚོན་ཁྲ་འདི་ཁྱོད་རང་ཚོ་གིས་ད་ལྟ་ཆ་ནས་ཚོན་ཁྲ་དེ་འདྲ་རོགས་བྱེད་སྤྲད་ག་བྱེད། ཀོ་སི། འགྲིག་ཚར། ཁྱེད་རང་ཚོ་ད་ཆ་ཚང་བཟོས་ཚར་རོ། ཆ་ཚང་བཟོས་ཚར་རེད། སྐར་མ་ཅིག་ཞུ། ཨོ། ད་འདི་ང་ཚོ་ཕོམ་འདི་བཟོས་ཚར་ཡིན་པ། ད་བཟོས་ཚར་བའི་རྗེས་ལ་ང་ཚོ་ཚོད་ལྟ་བྱེད་ཡ་ཆེད་དུ་ང་ཚོ་པི་རི་བིའུ་སྒང་འགྲོ་ཡ་རེད། ད་ཀི་ལོ་སི་མ་བྱེད་པ་བྱས་པི་རི་བིའུ་སྒང་ལེན་རོགས་བྱེད། པི་རི་བིའུ་སྒང་ལེན་ཚར་བའི་རྗེས་ལ་ཁྱོད་རང་ཚོས་ག་རེ་རག་གི་རེད་ལབ་ན་ཁྱོད་རང་ཚོ་ཚོད་ལྟ་བྱེད་ཡ་ཆེད་དུ་ད་ཏག་ཏག་འགྲིག་དེ་འགྲིག་མི་འདུག་ལྟ་ཡ་ཆེད་དུ་རོ། འདི་གཉིས་ལྟ་ད་རོ། འདི་གཉིས་ཀ་གདམ་ཡ་རག་གི་འདུག་ག་རེ་ཡིན་ན་འདི། དེ་ཁྱེད་ཚོ་ཆགས་འདུག་བ། ད་ཁྱེད་རང་ཚོ་དེ་ད་རི་སེཊ་བྱེད་རོགས་བྱེད་རོགས། རི་སེཊ་བྱེད་དུས་ཙམ་པ་ཁོ་གཙང་མ་ཆགས་ཡོད་པའི་སྐད་ཆ་རེད་ད། ཁོ་ནི་ཨེ་ཌིཊ་ལ་འགྲོ་གིན། འདི་སྒང་ལ་ང་ཚོ་གི་འདི་སྒང་ལ་ད་ལྟ། འདི་རེད་བ། འདི་སྒང་ལ་བྱེད་རོགས་བྱེད་རོགས། ཊུལ་ཊིབ་འདི་སྒང་ལ་ང་ཚོ་གི་ཕི་མེལ་བྱེད་རོགས་བྱེད། ཕི་མེལ་བྱེད་རོགས། འདི་ལ་ཇེན་ཌར་བྱེད་རོགས་བྱེད་རོགས། འདི་ལ་མེལ་བྱེད་རོགས་བྱེད། དེ་ཞུ་ཨ། ག་འདི། ཊུལ་ཊིབ་ནེམ་འདི་ཇེན་ཌར་བྱེད་རོགས། ནེམ་འདི་དང་ར་དང་ར་བྱེད་རོགས། ཇེན་ཌར་ཇེན་ཌར་རོ། འདི་ཇེན་ཌར་བྱེད་རོགས་བྱེད་རོགས། འདི་ག་ལ་མེལ། མེལ། ཨོ་ཁེ་མེལ་ལ། ལོ་ཟེར་རོ་ཅེ། ཅེ་ལ་ང་ཚོ་བདེ་དོ། ཨེ་ཡོ་དེ་འགྲིག་མ་སོང་། ག་རེ་འགྲིག་མེད། མིང་འདྲ་བོ་འདྲ་བོ་དགོས་རེད་ལོ་ཅིག་ཡོད་རེད་དེ་ལ་གོ། ནེམ་འདི་གཅིག་བཞག་ཡོད་རོ། དང་པོ་དེ་དཔེ་ཆ་བཞག་ན། དེ་ལ་ཇེན་ཌར་དེ་ལ་མེལ་བཞག་ཡོད་རོ། ནེམ་འདི་མེལ་ཇེན་ཌར་བྱས། ཊུལ་ཊིབ་དེ་ལ་ཕི་མེལ་བྱེད་རོ། དེ་ལ་ཇེན་ཌར་བྱེད་རོ། དེ་ལ་ཕི་མེལ། མེལ་བྱེད་རོ་བྱེད་རོ། པི་རི་བིའུ་སྒང་འགྲོ་ཆོག་ཅིག་ཨོ་ཡ་དེ་རེད་ཤག་ད་འདི་ལ་ང་ཚོ་འདུག་དོ། མེལ། Gender རེད། Male གཉིས་ཀ་མིང་གཅིག་པ་གཅིག་རྐྱང་སླེབས་འདུག་ག་འདི་ཁྱེད་ཚོ་བྱས་འདུག་ཡ། དེ་ནང་དེ་གི་དེ་ག་ལ་choice2ལ་དོ། Choice1དང་choice2ལ་དོ། གདམ་ག་བྱས་གཉིས་རོ། ད་ཁྱེད་རང་ཚོས་འདི་རྗེས་ལ་ཁྱོད་རང་མིང་འདི་ཚོ་ཏག་ཏག་བྲིས་འདུག་རེད། འགྲིག་གི་མི་འདུག་ད་ཟེར་བ། Education བྱས་སོང་། ཁྱེད་རང་ཚོ་དེ་ལ་འདྲ་པར་འགྲོ་ཡ་བྱས། དེ་ག་ལ་ཚེས་གྲངས་འགྲོ་ཡ། ཚེས་གྲངས་འདི་གདམ་ཡ་ཡོད་པ་བྱེད་རོགས། ཁྱེད་རང་ཚོས་ཚེས་གྲངས་འདི་གདམ་ཡ་ཡོད་པ་བྱེད་དོ། དེ་རྗེས་ལ་ཁྱེད་རང་ཚོ་འདི་གཉིས་ཀ་གདམ་ཡ་ཡོད་རེད་དེ། གདམ་ག་བྱས་ལ་མེད་ཡ་ཟེར་རེད། ཁྱེད་རང་ཚོ་གི་ད་དེ་ག་ལ་country དེ་ཁྱེད་རང་ཚོས་ག་རེ་བྲིས་ན་དེ་ཡོད་བྱེད་རོགས། ད་ངས་དེ་ལ། ད་དེ་ནེ་པཱལ་བྱེད་རོགས། State དེ་ཀཐ་མན་ཌུ་བྱེད་རོགས། འདི་དེ་ཆུང་དྲགས་པའི་བཟོ་འདྲ་ཞིག་འདུག་དེ་ན། ཡ། འདི་ཅག་ཕོན་ནམ་བར་ཁ་པར་ཨང་གྲངས་དེ་སྒང་ལ་ཁྱེད་རང་ཚོ་ཡི་གེ་བྲིས་ཆོག་མ་རེད། ཨང་གྲངས་མ་གཏོགས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་རོ། ནམ་བར་10་མ་གཏོགས་མ་རེད། ཨང་གྲངས་10་མ་གཏོགས་མེད་རེད། ཨི་མེལ་དེ་ཁྱེད་རང་ཚོ་ག་རེ་བྲིས་དགོས་བྲིས་རོགས་བྱེད་རོགས། ཁ་བྱང་དེ་དེ་བྱས་སོང་། འདི་བྱས། In case of phone number གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དུ་བྱས་སོང་། ད་སི་ཨ། དེ་སྒང་ལ་ཁྱེད་རང་ཚོའི་མཚན་རྟགས་སྐྱོན་ས་དེ་རེད། དེ་མཚན་རྟགས་བྱེད་རོགས། Reset button བྱས། Submit button བྱེད་རོགས། ད་དེ་ནང་ལ་ཡར་འགྲོ་བྱས་པར་དེ་འདྲ་པར་དེ་ཏག་ཏག་དེ་རེད། དེ་མིན་ཅིག་ལྟ་རོགས་བྱེད་རོགས། དེ་སྒང་མནན་གྱི་རོགས། དེ་སྒང་མནན་པ་དེར་ཁྱེད་རང་ཚོ་གི་དེ་འདྲས་ཅིག་སླེབས་རེད། ཁྱེད་རང་ཚོས་browse བྱས་རེད། Browse ལ་དེ་ཙམ་པ་ཁྱེད་རང་ཚོ་གི་ཀམ་པུ་ཊར་ནང་ཡོད་པ་དེ་པར་དེ་ཡར་བླུགས་རེད་བྱེད་ལ་རེད། ཁྱེད་རང་ཚོ་གལ་སྲིད་ཚོགས་པ་ཆེན་པོ་འདུག་ཙང་ལས་ཀ་ཅིག་ཡོད་ན་ཁོ་ཁྱེད་རང་ཚོ་ཀམ་པུ་ཊར་འདི་བཞག་བཞག་རོགས། ང་ཚོ་ད་དེ་ནང་ལ་ད་ལྟ་དགོངས་དག་ངས་ད་གིན་འདི་ནང་ཚོ་ལ་པར་ཅིག་ཡོད། ད་ངས་འདི་ནང་པར་འདི་ད་ལྟ་ཆ་ནས་ངས་འདི་འདྲས་ཅིག་བཞག་ཡོད་འདུག་རོ། འདི་open བྱེད་རོགས་གྱིས། འདི་བྱས་ཚར་བའི་མཇུག་ལ་ཁྱོད་རང་ཚོས་འདི་པར་འདི་ཁྱོད་རང་ཚོ་གིས་ད་སའིཛ་ཞིག་ཡོད་ཏག་ཏག་བཞག་རོགས་གྱིས། ཨོ་ཁེ་ནས་མི་བྱེད་ད་ར་པར་སླེབས་སོང་། འདི་སོང་། ཨོ་ཡ། ད་ཁྱོད་རང་ཚོ་སབ་མིཊ་བྱེད་རོགས་གྱིས། ད་སབ་མིཊ་བྱེད་པའི་སྐབས་ལ་ཁྱོད་རང་ཚོ་གིས་འདི་བྱས་ད། ཡང་ཁ་ཅིག་བྲིས་མི་འདུག་ག་རེ་བྲིས་མི་འདུག་ན་སབ་མིཊ་གི་ང་ཚོ་གི་ཨེག་ཤན་དེ་ཡང་ཏག་ཏག་ན་བྲིས་སོང་ན་རོ། ད་ཁྱོད་རང་ཚོས་འདི་reset a form ལ་དོ་ཡ་གོང་ད་དེ་ལ་submit a form ལ་ཡོད་རོ་དེ་ལ། མིང་གཅིག་པ་ཞིག་ཀྱང་བཞག་ཡིན་ཟེར་ད། Send form, reset form. Okay, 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 okay. འདི་མེད་ཟེར་འདི་ཟེར་རོ། ཨེག་ཤན་འདི་གང་འགྲོ་རེ་ཅི། Submit form འགྲོ་སོང་། Close བྱེད་རོགས་བྱེད་དེ། ད་ལྟ་ཆ་འདི་མེད་ཟེར་རོ། དེ་གང་སབ་མིཊ་མནན་པ་དེ་ལ་ཁྱེད་རང་ཚོ་ལ་ངོས་ནས་བྱས་ན་ཌའི་ལོག་བོག་སི་ཅིག་སླེབས་པ་རེད། ཁོ་རེ་ག་ལ་ག་རེ་ཆགས་ད། Action of submit a form add. Okay, okay, okay. འདི་བྱེད་རོགས། Submit a form བྱེད་རོགས། ད་ཁྱེད་རང་ཚོ་ཕོརམ་འདི་ཡ་འགེངས་ཤོག་བརྒྱངས་ཚར་བའི་མཇུག་ལ་ཁྱེད་རང་ཚོ་ཡ་བླུགས་འདི་ཚོ་པ་སུ་ལ་སྤྲད་ཡིན་ལབ་དགོས་རེད། ད་སྤྲད་འདི་ཨེཌ་སྒང་མནན་པ་ཅིག་ཨེཌ་སྒང་མནན་ཚར་བའི་མཇུག་ལ་འདི་སྒང་ལ་ཁྱེད་རང་ཚོ་URL ཁྱེད་རང་ཚོ་གི་སྦྲག་ཐོག་ད་ཁ་བྱང་འདི་ག་རེ་ཡིན་པ་བྱེད་རོགས་བྱེད་རོགས། ངས་འདི་ད་ག་བྱེད་རོགས། Jerry gmail.com རོ། ང་ཚོ་འདི་ད་ཅིག་རེད། དེ་ཚོ་ཆ་ཚང་ཟེར་ད་རེད། ཨོ་ཁེ་བྱེད་རོགས་བྱེད་རོགས། འདི་ཅིག་ཚར་ན་ཁྱེད་རང་ཚོ་ཀློ་སི་བྱེད་རོགས་བྱེད། ཨ་ཡ། ད་པི་རི་བིའུ་སྒང་འགྲོ་ན་ཏག་ཏག་ཆགས་ཡོད་རེད་ད་གོ། ད་ཆ་མནན་པ་དེ་ན་ཁྱེད་རང་ཚོ་ཨེ་ལའོ་ལབ་ཡོད་རོ། Remember འདི་ཅིག་ལབ་ཡོད་རོ། དེ་ཨེ་ལའོ་བྱེད་རོགས་བྱེད་རོགས། ཨེ་ལའོ་བྱེད་པའི་སྐབས་ལ་ཁྱེད་རང་ཚོ་གི་ད་འདི་ནང་ལ། ད་ལྟ་འདི་ནང་ལོགས་ལ་ག་རེ་ཡོད་མ་རེད། འདི་ཁ་བྱང་འདི་ངས་ད་ལྟ་ཏག་ཏག་བསྡད་ཡོད་མ་རེད། ངས་ཅིག་ཁ་བྱང་འདི་མ་རེད། གཅིག་ནས་འདི་རེད་ར། གཉིས་ནས་ངས་ད་ལྟ་འདི་ཡོད་ར། Adobe Acrobat Pro ཟེར་མཁན་འདི་ངས་ད་ལྟ་དྲ་རྒྱ་ཐོག་ནས་སྒོ་རྒྱག་བྱས་ཡོད་ད། འདི་ངས་བེད་སྤྱོད་བཏང་ཡ་མེད། དྲ་རྒྱ་བེད་སྤྱོད་བཏང་ཡ་མེད་པ་བཟོས་བྱས་ཡོད་ར། དེ་ཁྱེད་རང་ཚོ་གི་འདི་བྱས། ད་འདི་ཆ་ཚང་ཚར་སོང་། འདི་རེད། འདི་འདྲས་བཟོས་བྱས་ཨ་ནི་ཁྱེད་རང་ཚོ་གི་པར་སྐྲུན་བྱས་པ་ཡིན་ན་ད་དཔེར་ན་ཆ་བཞག་ན་ངས་དེ་ཡོད་ར། Submit form འདི་ག་ཐེངས་མ་དགོངས་དག་དེ། ཐེངས་མ་གཉིས་ནེམ་གྱི་རོ། ཁོ་ང་ཚོ་ཇེ་ནེ་རལ་འགྲོ། Visible doesn't print ལབ་དོ། But doesn't print ལབ་དོ། མིག་མཐོང་ཡ་ཡོད་རེད། ཡིན་ནའི་ཁོ་པར་སྐྲུན་བྱེད་ད་འགྲོ་གི་མེད་ལབ་ཡ་ཡོད་ར། ཧོ་དེ་རོ། ད་ངས་འདི་གམ་ཞིག་ད་རོ། ད་ཁྱོད་རང་ཚོ་རྒྱང་ཚ་བའི་ཡིན་པའི་སྐད་ཆ་བྱས། ད་ང་ཚོ་Control P ནེམ་གྱི་དོ། Control P དེ་ག་རེ་ཡིན་པ། པར་སྐྲུན་བྱེད་ཆེད་དུ་ཡིན་པ། Control P ནེམ་དུས་ཙམ་པ་ཁྱོད་རང་ཚོ་ཡག་པོ་གཟིགས་ཨ། དེ་ལ། འདི་རྒན་ཤོས་དེ་ཡག་པོ་ཟེར། ཨོ་གོ་ཡ། Set the booklet custom ག་ཟེར་དེ་དོ་དེ་ཡག་པོ་ཟེར་ད་རོ། ཁྱེད་རང་ཚོས་དེ་ལ་submit button དེ་ཡོད་མ་རེད། གང་ཡིན་ཟེར་ན་submit button དེ་ང་ཚོ་གི་མིག་ལྟ་ཡ་ཙམ་མ་གཏོགས་ཁྱེད་རང་ཚོ་གི་དེ་བོད་ཁ་ལོ་རེད་དེ། པར་སྐྲུན་བྱེད་ཆོག་མེད་ལ་བཟོས་བཞག་ངེས་འདུག་ཟེར་ཏེ། ད་འགྲིག་ཚར། ཨ་ནི་ཁྱེད་རང་ཚོ་པར་སྐྲུན་བྱས་བྱས་སུ་ལ་སྤྲད་དགོས་ཡིན་ན་སྤྲད་རོགས་བྱེད་ད་ལ་རེད་རོ། འོ་དེ་རེད། ད་འདི་ཚར་བ་བྱས། ཨ་ནི་ཁྱེད་རང་ཚོ་གི་ད་རྗེས་མ་དེ་པ་ལ། ད་འདུག་སེ་ད་ལྟའི་ཆ་ནས་ངས་དེ་སྤུ་གུ་སློབ་གྲྭ་སྤུ་གུ་གི་རྒན་ཤོས་དེ་མ་གཏོགས་བཟོས་མེད་རོ། དེ་ཁྱེད་རང་ཚོ་གི་འདི་ལྟ་གི་ལྟ་གི་བྱེད། ཨ་ནི་ཁྱེད་རང་ཚོ་གི་ད་སློབ་གྲྭ་སྤུ་གུ་གི་རྒན་ཤོས་དེ་མིན་པ་བྱས་སོ་སོ་རང་གི་ད་རྒན་ཤོས་ད་འདྲ་མ་འདྲ་བཟོས་རོ། སོ་སོ་རང་གི་འདོད་པའི་ཐོག་ནས་འདོད་པའི་དབང་གིས་རོ། འདི་སྒང་ལ་རིང་དམིགས་བསལ་རྙོག་དྲ་ཟེར་ཡོད་མ་རེད། ཁྱེད་རང་ཚོ་གི་ད་དེ་འདི་སྒང་ཀློ་སི་བྱེད་རོགས་བྱེད། ཀློ་སི་བྱེད་ཙང་ན་ཁོ་submit button ཅིག་འདི་ཆགས་ཚར། ད་ང་ཚོ་གི། ཁྱེད་རང་ཚོ་འདི་བྱས་ཙང་ད་གིན་ང་ཚོ་clear form དང་འདི་བྱས་ཡོད་མ་རེད། ད་འདི་སྒང་ལ་ཁྱེད་རང་ཚོ་edit བྱེད་དགོས་ན་edit PDF ལ་ནི་མེད་ར་ནི་འདི་བྱས་བཟོ་ཡ་རེད་ཁོ་ནི་ར། ཨོ་ད་གམ་ཙམ་ཡིན། ཨ་ནི་ད་གལ་སྲིད་དྲི་བ་དང་དེ་འདྲས་ཡོད་པ་ཡིན་ན་ནི་ངའི་YouTube གི་ནང་ལ་comment ནང་ལ་བཏང་རོགས་གནང་ཞུ་གི་ཡིན་རོ། དྲི་བ་མེད་པ་ཡིན་ན་ནི་ཁྱེད་རང་ཚོ་འདི་ངེད་ཀྱི་བརྙན་ཐུང་དུ་གཟིགས་རོགས་གནང་། འདི་རྗེས་ལ་ང་ཚོ་གི་རྗེས་མ་དེ་པ་ལ་ང་ཚོའི་དུས་ཚོད་བྱུང་སོང་ན་ང་ཚོ་གི་ད་དེ་advanced type འདྲ་བྱེད་རོགས། ད་འོ་དོ་ཟིན་ལབ་ཆོག་ཅིག་དཔེར་ན་ཆ་བཞག་ན་ད་ལྟ་ཆ་ནས་ངས་དེ་བྱེད་མི་རོགས་ཁོ་ན་གསར་པ་རེ་ཅིག་གམ་ད་ཅིག་སྟོན་ཆོག་ཅིག་ད་ག་ཟེར་རོགས། ཏིག་སྐོར་གྱི་གང་ངས་འདི་ན་tab མང་པོ་ཅིག་སྒོ་ཕྱེ་བཞག་ཡོད་རེད། ཁྱེད་རང་ཚོ་ཡང་དེ་གསུང་རོགས། ད་ཁྱེད་རང་ཚོ་ཡི་གེ་ཅིག་རོགས། ང་ཚོ་ཡི་གེ་འདི་ལ་ནི་འདྲ་མ་རེད། ཌི་ཛའིན་བཟོས་རོགས། ད་ཀ་ད་ཁ་ད་ལུ་ཅིག་བཟོས་ཀྱི་རོགས། དཔེར་ན་ཆ་བཞག་ན་ངས་འདི་བྱ་བྱེད་རོགས། འདི་ག་བྱ་ར། ད་འདི་སྨོན་ལམ་ག་རེ་བྱ་ཡིན་ནམ། ད་ལ་དཔེར་ན་ཆ་བཞག་ན་སྨོན་ལམ་དབུ་ཅན་བྱ་ཆོག་པ་བྱེད་རོགས། སྨོན་ལམ་དབུ་ཅན་བྱ་ཆོག་པ་བྱེད། འདི་ག་ལ་ངས་ཀ་ལ་འབྲི་གི་རོ། ཀ་ལ་འབྲི་གི། འདི་ཡིག་གཟུགས་འདི་ཆུང་དྲགས་ཡོད་བཟོ་རེ་བཟོ་རེ། ཀ་བྱེད་རོ། ད་ཁྱེད་རང་ཚོ་དེ་འདྲ་མཐོང་འགྲོ། འདི་རྗེས་ལ་ངས་ག་རེ་བྱེད་ཀྱི་ཡིན་ནམ་རོ། ཁོ་ལ་འདི་བྱེད་ཀྱི་རོ། འདི་མ་རེད། འདི་མ་རེད། ཨ་ཡ། ད་ཁྱེད་རང་འདི་ཟེར་ཨ། ང་ཚོ་distort དང་ཆ་ཚང་བྱས་ཡོད་རེད། དེ་གང་དོ། དེ་ང་ཚོ་འདི་གང་དོ། ད་ཁྱེད་རང་ཚོ་གི་དེ། ད་ཡང་དགེ་རྒན་འདི་ག་རེ་བྱེད་སྨྱོན་པ་ནང་བཞིན་འདྲ་མ་རེད་བྱེད་ཀྱི་འདུག་ཟེར། མཚམས་མཚམས་ལ་ང་ཚོ་ཡི་ཌི་ཛའིན་གྱི་བཟོ་ཡ་བྱེད་དོ། ང་ཚོ་ཡི་གེ་བྱེད་རོ། ཡི་གེ་འདྲ་མ་རེད་བཟོ་བཅོས་རྒྱག་ཆོག་རེད། ཁྱེད་རང་ཚོ་གི་རེད་དོ། དེ་འདྲ་རུ་བྱེད་ཆོག་རེད། ཁྱེད་རང་ཚོ་གི་འདོད་པའི་དབང་གིས་རེད། ད་འདྲ་མ་རེད་བྱས་ཡོད་རེད། ཁྱེད་རང་ཚོ་གི་དོ། གཅིག་ནས་དེ་བྱས་ཙང་། གཉིས་ནས་ང་ཚོ་དེ་འདྲའི་བཟོ་ལྟ་འདི་སྒང་ལ་ནི་ཡི་གེ་འདུག་ག་འདྲས་བྲིས་དགོས་ཡོད་མེད་དང་། སོ་སོ་རང་གི་ད་ང་ཚོ་pen tool ལ་ནི་བྲིས་ཀྱི་རེད། Pen tool འདི་གལ་སྲིད་ཁྱེད་རང་མ་སི་ཊར་ལབ་ར་ད་དེ་དཔེ་ཡག་པོ་ཆགས་ཤིག་ཐུབ་ན་ཁྱེད་རང་ཚོ་དཔེ་ཡག་པོ་ཡོད་རེད། ནི་ཡི་གེ་འདི་སྒང་ལ་ག་འདྲས་བྲིས་དགོས་རེད་ལབ་ཡ་རོ་ལ། ཡང་འདི་ལོ་ང་ཚོ་escape བྱེད་ཀྱི་རོ། ཁོ་ནི་pen tool ལེན་ཆོག་ཅིག་དེ་འདྲའི་རོ་བཟོ་བ་བྱེད་རོ། དཔེར་ན་ཆ་བཞག་ན། ད་ཡི་གེ་འདི་གང་འདུག་སེ་བྲིས་དགོས་ཡོད་པ་དེ་འདྲའི་མཚམས་མཚམས་འདི་རོ། ཡང་ང་རང་ཚོ་ཡི་འདི་སྒང་ལ་ཡི་གེ་བྲིས་ཡ་རོ། འདི་རོ་འདི་འདྲ་རོ་ག་འདྲ་ག་རེ་བྲིས་དགོས་མིན་འདི་སྐོར་ལ་ངས་ཞུས་ཆོག་ཅིག་རྗེས་མ་དེ་བ་ལ་རོ། རྗེས་མ་དེ་advanced type དེ་ལ་ཞུས་ཆོག་ཅིག་རོ། ང་ཚོའི་ད་ལྟ་ཆ་རེ་དེ་བྱས། འོ་དེ་གམ་ཙམ་ཡིན། དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ན་ཐུགས་མཉེས་པོ་བྱུང་ཡོད་ན་ནི་like བྱེད་རོགས་གནང་། Subscribe བྱེད་རོགས་ཅིག་འོ་ད་རང་ཡིན། ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཆ་ཚང་།